རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་རྒྱས་པ་འབོད་སྒྲ་ཞུ་གི་ཡིན། ཁ་སང་གོང་ལ་ཡ་འབྱུང་ཁུངས་ཞུས་ཟིན་པ་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས། ཀྱེ་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མར་སྦྱོར་ཞེས་ཚིག་རྐང་གཉིས་ཀྱིས་འབོད་སྒྲའི་དོན་བསྟན་གནང་བ་རེད། ད་དེ་ཚིག་འགྲེལ་ཅིག་ཞུས་པ་ཡིན་ན། ཨ་ནི་ཀྱེ་ཟེར་ཡ་དང་ཀ་ཡི་ཟེར་ཡ་དེ་གང་ཡིན་ཞེ་ན། འབོད་པ་དེ་བོད་པའི་སྒྲ་ལ་འཇུག་གི་ཡོད་གསུངས་པ་རེད། སྒྲ་སྟེ་ཟེར་ན་འབོད་པའི་སྒྲ་རེད་དེ། ཕལ་ཆེར་ཟེར་ན་ཕལ་ཆེ་བ་དེ་མང་ཆེ་བ། སྔོན་ལ་ང་ཚོ་སྐད་ཆ་བཤད་དུས་སྐབས་ལ་ཡིན་ནའི་རེད། ཡི་གེ་བྲིས་དུས་སྐབས་ལ་ཡིན་ནའི་རེད། མིང་གི་ཚིག་གི་མགོ་ལ་རྒྱག་དགོས་རེད། སྐད་ཆ་བཤད་དུས་མགོ་ལ་ཡ་བེད་སྤྱོད་བཏང་གི་རེད། གཞུག་གུ་ལ་བེད་སྤྱོད་བཏང་དཀྱིལ་བཏང་གི་ཟེར་ར། མང་ཆེ་བ་དེ་ཕལ་ཆེ་བ་ཟེར་ན་མང་ཆེ་བ་ཟེར། ཕལ་སྐད་ལ་ང་ཚོ་མང་ཆེ་བ་ཟེར་བ། མིང་གི་ཟེར་ན་ཡི་སྐད་ཆ་བཤད་པ་ཡིན་ན་སྐད་ཆའི་མགོ་ལ་ཡ་ཚིག་ཡི་གེ་ཅིག་བྲིས་པ་ཡིན་ན་མགོ་ལ་ཡ། མིང་ཚིག་ག་རེ་བྲིས་པ་ཡིན་ན་མགོ་ལ་ཡ་ཐོག་མར་ཟེར་ན་དང་པོར་སྦྱར་དགོས་རེད་གསུང་ཡ་རེད། དེ་ནས་རྩ་བའི་ཚིག་རྐང་གཉིས་པོ་དེ་ངས་དྲ་མིག་ཚུལ་དུ་ཅིག་བཟོས་བཞག་ཡོད། དེ་མཁྱེན་བདེ་བའི་ཆེད་དུ་ཡིན། ཀྱེ་དང་ཀ་ཡི་འབོད་སྒྲ་སྟེ་གསུང་ཡ་གི་ཚིག་རྐང་དང་པོ་དེ་བསྟན་དོན་གང་ཡིན་ཞེ་ན། ངས་བརྡ་བཏང་འདུག་ག། ཀྱེ་དང་ཀ་ཡི་གཉིས་འབོད་པའམ་ཕལ་སྐད་དུ་སྨྲས་ན་བོད་པའི་སྒྲ་ལ་འཇུག་པ་ཡིན། མཁྱེན་བདེ་པོ་འདུག་ག། ད་དེ་ནས་ཚིག་རྐང་གཉིས་པ་ཕལ་ཆེར་མིང་གི་ཐོག་མར་སྦྱོར་གསུངས་ན་དེའི་དོན་དག་ག་རེ་རེད་ཞུས་པ་ཡིན་ན། ཀྱེ་ཟེར་ཡ་དང་ཀ་བ་ཟུར་ཀ་ཡ་འགྲེང་བུ་ཡེ་ཀ་ཡེ་གསུང་ཡ། གཞན་འབོད་པའི་སྒྲ་ཕལ་ཆེ་བ་དེ་མང་ཆེ་བ་མིང་གི་ཐོག་མར་དེ་མགོར་འཇུག་པ་ཡིན་གསུངས་པ་རེད། ད་འདི་རྩ་བའི་གཞུང་གི་བསྟན་དོན་དེ་རེད། ད་དེ་ནས་སྤྲོས་པ་ཏོག་ཙམ་ཆེ་རུ་འགྲོ་གི་རེད། ཀྱེ་དང་ཀ་ཡེ་གསུང་ཡ་དེ་ལ་ཏོག་ཙམ་ཐོད་པའི་དེ་འདྲ་ཡོད་པ་རེད། ད་དེ་རྗེས་ལ་ཞུས་ཆོག་པ། ད་དེ་ནས་འབོད་སྒྲའི་གོ་དོན་ཞུ་གི་ཡིན། འབོད་སྒྲའི་གོ་དོན་དེ་མིང་གི་སྔ་ཕྱི་བར་གསུམ་གང་རུང་དུ་ཡུལ་མཐོ་དམན་བར་གསུམ་ལ་འབོད་པ་གསལ་བྱེད་ཀྱི་སྒྲ་སྦྱར་བས་འབོད་པའི་དོན་ལ་འཇུག་པ་འབོད་སྒྲའི་གོ་དོན་ཡིན་ཟེར་འདུག་བཀོད་བཞག་ཡོད། ད་དེའི་དོན་དག་ག་རེ་རེད་ཞུས་པ་ཡིན་ན། ད་མིང་གི་སྔ་ཕྱི་བར་གསུམ་ལབ་པ་ཡིན་ན། དཔེར་ན་ང་ཚོས་བརྗོད་པ་ག་འདྲ་ཅིག་བཟོས་པ་ཡིན་ན་རེད། སྐད་ག་རེ་བརྒྱབ་པ་ཡིན་ན་རེད། ཡང་ཅིག་མིན་ན་ཀྱེ་དང་ཀ་ཡེ་ཟེར་ནས་སྔོན་ལ་སླེབས་ཀྱི་རེད། ཡང་ཅིག་མིན་ན་བརྗོད་པའི་དཀྱིལ་ལ་སླེབས་ཀྱི་རེད། ཡང་ཅིག་མིན་ན་གཞུག་གུ་ལ་སླེབས་ཀྱི་རེད་གསུངས་པ་རེད། ད་འདིའི་དཔེ་བརྗོད་དེ་གཞུག་གུ་སླེབས་ཀྱི་རེད། སྔ་ཟེར་ན་སྔོན་ལ། ཕྱི་ཟེར་ན་གཞུག་གུ་ལ། བར་ཟེར་ན་བརྗོད་པའི་དཀྱིལ་ལ། བར་གསུམ་གང་རུང་དུ་ཡུལ་མཐོ་དམན་གང་གསུམ། དཔེར་ན་བརྗོད་པའི་ཡུལ་ད་ཡུལ་རྒྱལ་པོ་སོགས་ཡུལ་མཐོ་བ། སྤྲང་པོ་སོགས་དམན་པ། བར་པ། བློན་པོ་སོགས་ད་ཡུལ་དམན། བར་པ་མཐོ་དམན་བར་གསུམ་གང་རུང་ལ་འབོད་པ་གསལ་བྱེད་ཀྱི་སྒྲར་སྦྱར་བས་ཨ་ནི་འབོད་པའི་དོན་ལ་འཇུག་པ། ཨ་ནི་འབོད་སྒྲའི་འཇུག་པ་ཡིན་པས་ན་འདི་ལ་འདི་ལྟ་བུ་སྟེ་ཨ་ནི་འབོད་སྒྲའི་གོ་དོན་ཡིན་གསུངས་པ་རེད། ད་དེ་ནས་འབོད་པ་གསལ་བྱེད་ཀྱི་སྒྲའི་དབྱེ་བ་དང་སྦྱོར་ཚུལ་ཞུ་གི་ཡིན། དེ་ཡང་གཞུང་གི་དངོས་དོན་དུ་བསྟན་པ་དེ་ཀྱེ་དང་ཀ་ཡེ་གཉིས་ཡོད་མ་གཉིས་མ་གཏོགས་མེད་པ་རེད་པ། ག་རེ་ཟེར་ན། རྩ་གཞུང་ལ་ཡ་ཀྱེ་དང་ཀ་ཡེ་འབོད་སྒྲ་སྟེ་གཉིས་གསུངས་འདུག་ག། ད་དེ་ནས་ཤུགས་ལ་སྟེ་ཤུགས་ལྡན་ལ་ཐོབ་པ་ཝ་ཡེ་ཟེར། ནམ་རྒྱུན་ང་རང་ཚོའི་ཁ་རྒྱུན་དུ་བེད་སྤྱོད་གཏོང་བཞིན་པ་ཝེ་ཟེར་ཏེ་ཨེ་གསུང་ཡ་དང་ཀེ་གསུང་ཡ་དང་ཀ་ཡེ་གསུང་དང་ཁོ་རེ་ཟེར། ད་ང་ཚོ་ཁམས་སྐད་ལ་ཡ་ཁོ་རེ་མོ་རེ་ཟེར་བ། ད་ང་ཚོ་འདི་ད་ཁམས་སྐད་ཙམ་མ་རེད། ད་བོད་སྟོད་སྨད་བར་གསུམ་ལ་ཡ་ཚིག་སྒྱུར་སྐད་ལ་བེད་སྤྱོད་བཏང་རུ་བ། ད་དེ་ཁམས་སྐད་ལ་ཨ་རོ་ཟེར་ཡ་སུ་རུ། ད་འདི་ང་ཚོ་ཁ་སྐད་ལ་བེད་སྤྱོད་གཏོང་བཞིན་པ་འདུག་ཟེར། ད་དེ་ནས་ཞར་བྱུང་ཅིག་ཞུ་གི་ཡིན། སི་ཏུ་པཎ་ཆེན་གྱི་སྐབས་སུ་བབ་པ་དེ་ཀ་ཡེ་དང་ཀ་ཡེ་ཞེས་པ་དེ་འདི་ཡུལ་མཐོ་བ་ལ་འཇུག་གི་ཡོད་དམ་ཞེ་ན་འདུག་གསུངས་པ་རེད། ཀྱེ་དང་ཀ་ཡེ་ཞེས་པའི་ཀྱེ་དེ་ད་ཡུལ་མཐོ་བ་ལ་འཇུག་གི་རེད་དེ། ཀ་ཡེ་དང་ཀ་ཡེ་གསུང་ཡ་སྒྲ་རྣམས་ཡུལ་ཁྱད་པར་ཅན་ལ་ཟེར་ན། དེ་ལྟ་བུ་སྦྱོར་བ་དེ་ཅུང་ཟེར་ན་ཏོག་མ་མཛེས་པར་གསུངས་ཟེར་ན་མཛེས་པོ་ཡོད་མ་རེད། དེ་འདྲ་གསུངས་བཞག། ད་དེ་སི་ཏུ་པཎ་ཆེན་གྱིས་གསུངས་འདུག། དེས་ན་ཟེར་ན་དེ་འདྲ་ཡིན་ཙང་ཀྱེ་ཞེས་པའི་སྒྲ་ནི་ཀྱེ་ནི་རང་ལས་མཐོ་བ་ལ་འཇུག་པ་དང་ཟེར་ན་ཀྱེ་ཞེས་པ་དེ་རང་ལས་མཐོ་བ་དཔེར་ན་རྒྱལ་པོ་དང་། བློན་པོ་དང་ཕ་མ་དང་བླ་མ་སོགས་གོང་མ་རྣམས་ལ་ཡང་འཇུག་པ་དང་། ཀ་ཡེ་དང་ཀ་ཡེ་རང་དང་མཉམ་པ་ལ་འཇུག་པ་དང་ཟེར་ན་ཀ་ཡེ་གསུང་ཡ་དང་ད་ག་ནང་བཞིན་ཀ་བ་ཟུར་ཡ་འགྲེང་བུ་ཡེ་ཀ་ཡེ་གསུང་ཡ་དེ་རང་དང་མཉམ་པ་དཔེར་ན་གྲོགས་པོ་ལྟ་བུ་ལ་ འཇུག་པ་དང་། ཝ་ཡེ་ཟེར་ཏེ་ཝ་ཡ་འགྲེང་བུ་ཡེ་ཝ་ཡེ་དང་ནི་ཁ་སྐད་དུ་ནམ་རྒྱུན་བེད་སྤྱོད་གཏོང་བཞིན་པ་ཁོ་རེ་སོགས་རང་ལས་དམན་པ་ལ་འཇུག་པ། དཔེར་ན་རང་ལས་དམན་པ། དཔེར་ན་རང་ལས་ལོ་ནའི་སྒོ་ནས་དམན་པ་ཡིན་ན་རེད། ཤེས་ཡོན་གྱི་སྒོ་ནས་དམན་པ་ཡིན་ན་རེད། སྤྲང་པོ་བཟོ་བ་ཡིན་ན་རེད། ད་གཡོག་པོ་བཟོ་བ་ཡིན་ནའི་རང་དམན་པ་ལ་འཇུག་པ་ཡིན། ད་སྐབས་སུ་བབ་པ་དེ་ཀྱེ་དང་ཀ་ཡི་འབོད་སྒྲ་སྟེ་གསུངས་ཙང་ཀ་དེ་ལ་ཀ་ཁོ་ན་མེད་པར་བ་ཟུར་བརྒྱབ་འདུག་ག། དེ་བ་ཟུར་སྐྱོན་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ང་ཚོ་བརྡ་དག་གི་འགྲོ་སྟངས་གཞིར་བཟུང་རེད་བཀོད་པ་སྟེ། ཀ་ཡི་ཞེས་བྲིས་དགོས་པའི་རྒྱུ་མཚན་ནི། དཔེར་ན་ཁང་པའི་ཀ་བ་དང་མ་ནོར་བའི་ཆེད་དུ་ཡིན། དཔེར་ན་ཁང་པའི་ཀ་བ་ཡོད་ར། གདུང་བཏེགས་པའི་དོན་བྱེད་ནུས་པ་དེ་ཀ་བའི་མཚན་ཉིད་ཡིན་པ་རེད་བ། ད་ཀ་བ་ཁང་པའི་ཀ་བ་དེ་ལ་ཀ་ཀ་རྐྱང་རེད། གལ་སྲིད་ཀ་ཡེ་ཟེར་འབོད་སྒྲ་དེ་ལ་བ་ཟུར་མ་བརྒྱབ་ན་ཁང་པའི་ཀ་བ་དང་ནོར་གྱི་ཡོད་རེད། བྱས་ཙང་དེ་མ་ནོར་བའི་ཆེད་དུ་བ་ཟུར་བསྐྱོན་པ་རེད། སྤྱིར་བཏང་ང་ཚོས་བ་ཟུར་བཏགས་པ་མཐའ་དག་བྲིས་དགོས་པའི་རྒྱུ་མཚན་དེ་བརྡ་དག་སྐབས་སུ་དོན་དག་ད་ག་རང་རེད། གཅིག་ལ་གཅིག་མ་ནོར་བའི་ཆེད་དུ། དཔེར་ན་རྐང་པའི་ཉབ་རིས་ལ་ཡང་བ་ཟུར་སྐྱོན་ཡ་དང་། སེམས་ཅན་གྱི་ཉ་ལ་ཉ་མེད་པ་དེ་སེམས་ཅན་གྱི་ཉ་ཡི་མ་ནོར་བའི་ཆེད་དུ་རེད་བ། འོ་འདི་ན་འདི་ལ་འདི་ད་གཞི་བཟུང་གིས་གཅིག་ཤེས་ཀུན་ཁྱབ་ཀྱི་ཚུལ་དུ་རིགས་བསྒྲེས་ནས་བ་ཟུར་ཡོད་པ་གང་ཞིག་སྟེ་བ་ཟུར་མེད་པ་དེ་མ་ནོར་བའི་ཆེད་དུ་ཡིན་གསུངས་པ་རེད། དེ་བ་ཟུར་མཐའ་དག་དེ་ལྟར་ཡིན་ཟེར་ངས་བཀོད་བཞག་ཡོད། ད་དེ་ནས་ཐོག་མར་ཡུལ་ཐོབ་པ་ལ་འཇུག་པའི་དཔེར་བརྗོད་ཞུས་པའི་སྐབས་སུ་ཡུལ་ཐོབ་པ་ལ་འཇུག་པ་ལ་དབྱེ་བ་ཡོད་པ་རེད། དབྱེ་བ་དེ་ཞུ་གི་ཡིན། ཡུལ་ཐོབ་པ་ལ་མིང་གི་ཐོག་མར་སྦྱར་བ་དང་གཅིག། བར་དུ་སྦྱར་བ་དང་གཉིས། མཐར་ཏེ་ཐ་མར་སྦྱར་བ་གསུམ་ཡོད་པ་རེད། དེའི་ནང་ནས་ཡུལ་ཐོབ་པ་ལ་འཇུག་པའི་མིང་གི་ཐོག་མར་སྦྱར་བ་དེ་ཞུ་གི་ཡིན། མིང་གི་ཐོག་མར་སྦྱར་བ་ཡིན་ན། མིང་དང་པོ་མིང་གི་ཐོག་མར་སྦྱར་བའི་དཔེར་བརྗོད་གསུངས་འདུག་ག། དེ་ག་རེ་ཟེར་ན། ཀྱེ་བླ་མ་རིན་པོ་ཆེ་དགོངས་སུ་གསོལ། ཀྱེ་འདི་མགོ་ལ་སྦྱར་སོང་ཨ། ཀྱེ་མི་དབང་མཆོག་ཟེར་ན་རྒྱལ་པོ་ཟེར་དགོས་རེད་བ། མི་དབང་མཆོག་ད་ལྟ་གང་དུ་བཞུགས་ཡོད་དམ་ཟེར་ན། བཞུགས་ཡོད་དམ་ཟེར་ན། ཁྱེད་ད་ཀྱེ་འབོད་པར་ངེད་ལ་བཀོད་སོང་ཨ། ཁྱེད་ད་ག་པར་བཞུགས་ཡོད་ཟེར་བ་དྲི་བ་བཀོད་པ་རེད་བ། ཀྱེ་རྒྱལ་པོ་རིན་པོ་ཆེ་ས་ཕྱོགས་གང་དུ་བཞུགས་ཟེར་ན། ག་པར་ཕེབས་ཀྱི་ཡིན་པས་ཟེར། བའོ་ཞེས་ཞུས་ད་ཞུས་ཟེར་ན། ཀྱེ་སྔོན་ལ་བཀོད་སོང་ཨ། ད་དེ་ནས་ཡུལ་ཐོབ་པ་ལ་འཇུག་པའི་མིང་གི་ཐོག་མ་ལ་འཇུག་པ་དེ་ཚར་བ་བྱས། ད་ཀྱེ་མིང་གི་བར་དུ་འཇུག་པ་དེ་དཔེར་བརྗོད་ཞུ་གི་ཡིན། དེ་ཡང་དབྱངས་ཅན་ལྷ་མོ་ཀྱེ། བར་དུ་འཇུག་སོང་ཨ། བདག་ལ་ཤེས་རབ་ཀྱི་སྣང་བ་སྩལ་དུ་གསོལ། དབྱངས་ཅན་ལྷ་མོ་ལ་ཡ་གསོལ་བ་བཏབ་ནས་ད་འབོད་པ་ཞུས་པ་རེད་བ། ང་ལ་ཤེས་རབ་ཀྱི་མི་ཤེས་ད་རྣམ་དཔྱོད་ཀྱི་བློ་གྲོས་ཤེས་པའི་ཤེས་རབ་ཀྱི་སྣང་བ་དེ་ང་ལ་གནང་རོགས་གནང་ཞུས་པ་རེད། རྗེ་བཙུན་མ་འཕགས་མ་སྒྲོལ་མ་ཀྱེ། རྗེ་བཙུན་འཕགས་མ་སྒྲོལ་མ་ལ་འབོད་པ་རེད། འབོད་ནས་ད་གང་ཞུས་ཟེར་ན། བདག་འཇིགས་པ་ཆེན་པོ་བརྒྱད་ལས་བསྐྱབ་ཏུ་གསོལ། རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ན་འཇིགས་པ་ཆེན་པོ་བརྒྱད་ལས་སྐྱབས་ཀྱི་ཡོད་རེད་བ། ནམ་རྒྱུན་ང་རང་ཚོ་སྤྱིར་བཏང་ནས་ཡོད་པ་རེད། ད་སྒྲོལ་མའི་ནང་ལ་ཡོད་པ་རེད། ལྷ་མོ་ལྷ་དགུའི་ནང་ལ་ཡོད་པ་རེད། ད་ཞལ་འདོན་གནང་མཁན་ཚོས་མཁྱེན་གྱི་རེད། དེ་མ་གཏོགས་རྩ་བའི་འདི་བརྗོད་པ་ཙམ་མཁྱེན་གྱི་རེད། གང་ལྟར་བརྗོད་པ་མཁྱེན་ན་འགྲིག་གི་འདུག་ཀྱེ་དེ་དཀྱིལ་ལ་ཡོད་པ་ཅིག་དང་ད་བརྗོད་བྱ་དེ་འདྲའི་ཅིག་ཡིན་པ་ཅིག་མཁྱེན་གྱི་འདུག་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་ཐེབས་པའི་དོན་རེད། ད་འདི་བུ་མོ་ཞིག་ལ་དཔེ་བཞག་ནས། ཡིད་འོང་མ་ཀྱེ། ཡིད་དུ་འོང་བ་ཟེར་ན་བུ་མོ་ཟེར་གྱི་རེད་བ། བུད་མེད་ལྟ་བུ་ཞིག་ཀྱེ། བདག་ལ་ལན་ཅིག་བདག་ལ་ཟེར་ན་ང་ལ་ཟེར། ལན་ཅིག་ཟེར་ན་ཚར་གཅིག་ཟེར། སྤྱན་གྱིས་གཟིགས་དང་ཟེར་ན་མིག་གིས་ལྟ་རོགས་བྱེད་ཟེར་ཡ་རེད། ད་གང་ལྟར་ཀྱེ་དཀྱིལ་ལ་བརྒྱབ་པའི་དཔེར་བརྗོད་རེད། ཀྱེ་དཀྱིལ་ལ་བརྒྱབ་པའི་འབོད་སྒྲའི་དཔེར་བརྗོད། འདུག་བྱས་བྱས་ཡུལ་ཐོབ་པ་ལ་འཇུག་པའི་བར་མའི་དཔེར་བརྗོད་དེ་ཚར་སོང་། ད་ཡུལ་ཐོབ་པ་ལ་འཇུག་པའི་མིང་གི་མཐར་སྦྱར་བའི་དཔེར་བརྗོད་དེ་ཞུ་གི་ཡིན། བདག་ལ་བློ་གྲོས་སྤོབས་པའི་སྣང་བ་སྩོལ་ཅིག་འཇམ་དབྱངས་ཀྱེ། འཇམ་པའི་དབྱངས་ལ་ཡང་འབོད་པ་ཞུས་པ་རེད། འཇམ་པའི་དབྱངས་ལ་བདག་ལ་བློ་གྲོས་ཀྱི་སྤོབས་པ་གནང་བར་གནང་རོགས་གནང་གསུངས། འཇམ་པའི་དབྱངས་ལ་ཡང་འབོད་པའི་སྒྲ་མཐར་སྦྱར་བ། དེ་ནས་གཉིས་པ་དེ། བདག་ལ་དགོངས་ཤིག་སློབ་དཔོན་ཀྱེ། ང་ལ་དགོངས་རོགས་གནང་སློབ་དཔོན་ཀྱེ་ཟེར་ནས་སོ་སོ་རང་ཡ་དགེ་བའི་བཤེས་གཉེན་ལ་ཡ་འབོད་པ་ཞུས་པ་རེད། སྲས་སྐུ་ཞབས་ཀྱེ། སྲས་སྐུ་ཞབས་ཟེར་ན་གོང་མ། སྲས་ཞེས་པ་ནི་བུའི་ཞེ་ས་རེད་པ། སྐུ་ཞབས་ཟེར་ན་གོང་མ་ལ་སྦྱར་བའི་ཀྱེ་གི་འབོད་སྒྲ་རེད། འདུག་ཅེས་ཚར་སོང་། ད་གཉིས་པ་འདུག་བྱས་བྱས་ཡུལ་ཐོབ་པ་ལ་ཐོབ་མིན་སྔ་ཕྱི་བར་གསུམ་དུ་འཇུག་པའི་དཔེར་བརྗོད་ཞུས་ཟིན་པ་ཡིན། ད་གཉིས་པ་ཡུལ་བར་མར་འཇུག་པའི་དབྱེ་བ་ཞུ་གི་ཡིན། ཡུལ་བར་མར་མིང་གི་ཐོག་མར་སྦྱར་བ་དང་ཐ་མར་སྦྱར་བ་གཉིས་ཡོད་པ་རེད། དཔེར་བརྗོད་དེ་ལ་ཡང་དེའི་ནང་ནས་ཐོག་མར་ཡུལ་བར་མར་མིང་གི་ཐོག་མར་སྦྱར་བའི་དཔེར་བརྗོད་ཞུས་པ་ཡིན་ན། ད་འདི་ཀ་ཡེ་གསུངས་པ་འདི་རེད་ད། ཀ་ཡེ། གྲོགས་པོ་ཁྱེད་དེ་རིང་གང་དུ་ཕེབས་ལགས་སམ། མཁྱེན་བདེ་པོ་འདུག་ག། ཀ་ཡེ། གྲོགས་མཆོག་སྐུ་ཚེ་རིང་། ཁྱེད་རང་སྐུ་ཚེ་རིང་ཟེར། ཀ་ཡེ་འདིར་བཞུགས་དང་ཟེར་འབོད་པ་རེད་བ། ཁྱེད་བསྡད་དང་ཟེར། ད་ཕལ་སྐད་ཞུས་པ་ཡིན་ན་ཞེ་ས་ཞུས་པ་འདིར་བཞུགས་དང་། བཞུགས་རོགས་བྱེད་ཟེར་རེད། ད་དེ་ནས་ཡུལ་བར་མར་འཇུག་པའི་མིང་གི་མཐར་འཇུག་པ་བ། ཀ་ཡེ་མིང་གི་མཐར་འཇུག་པ། དེའི་དཔེར་བརྗོད་ཞུས་ན། གཉིས་པ་མིང་གི་མཐའ་མར་སྦྱར་བའི་དཔེར་བརྗོད། ཁྱེད་གང་དུ་བཞུད་དམ་གྲོགས་པོ་ཁྱེད་ཀ་ཡེ་ཟེར་ན། ཁྱེད་རང་ག་བར་འགྲོ་གི་ཡིན་པས་གྲོགས་པོ་ཀྱེ་ཟེར་བ་འབོད་པ་རེད། གྲོགས་པོ་ཁྱེད་རང་ག་བར་འགྲོ་གི་ཡིན་པས་ཟེར། གང་ལྟར་ཕལ་སྐད་ཕར་ཞུས་པ་ཡིན་ན། འདིར་གསོན་དང་གྲོགས་པོ་ཀྱེ་ཟེར་ན། འདིར་ཉན་དང་གསོན་དང་ཟེར་ན་ཉན་དང་ཟེར། ཉན་པའི་སེམས་པའི་སྐུལ་ཚིག་རེད་བ། གྲོགས་པོ་ཀྱེ་གྲོགས་པོ་ལ་འབོད་པ་རེད། དེ་བར་མ་རེད་བ། གྲོགས་པོ་དེ། ནམ་བྱོན་ནམ་ཟེར་ན་ག་དུས་འགྲོ་གི་ཡིན་པས་ཀ་ཡེ་འབོད་པ་རེད། ཡུལ་ལ། འབོད་པ་གསལ་བྱེད་ཀྱི་སྒྲ། ཡུལ་དམན་པ་དེ་ཕ་རོལ་པོ། མཐོ་བ་དང་བར་མ་མ་ཡིན་པའི་དམན་པ་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཝའེ། མཁས་པ་ཚོ་འདིར་གཙང་མ་བཟོ་དང་ཟེར། ཝའེ་ཟེར་འབོད་པའི་སྒྲ་བོས་ནས་ཡུལ་དམན་པར་འབོད་པའི་སྒྲ་བོས་ཏེ། མཁས་པ་ཚོ་ཟེར་ན་མཁས་རྐྱང་མཁན་ཚོ། འདིར་ཟེར་ན་འདི་རུ། གཙང་མ་བཟོ་དང་ཟེར་ན་གཙང་མ་བཟོ་ཤོག་ཨ་ཟེར། གཙང་མ་བཟོ་ཨ་ཟེར། ཀྱེ་ཟེར་ན་ཀྱེ་ལ་དཔེར་བརྗོད་ཞུས་པ་ཡིན་ན། ཀྱེ་གཡོག་པོ་ཚོ། དེ་རིང་ལས་ཀ་མང་པོ་ཡོད། གཡོག་པོ་ལ་མར་འབོད་པ། ཡང་ཨེ་ལ་དཔེར་བརྗོད་ཞུས་པ་ན། ཨེ་སློང་མོ་བ་ཁྱེད་ལ་ཟེར། གཡོག་མོ་བ་ལ་འབོད་པ་རེད། ཨེ་སློང་མོ་བ། ཁྱེད་ལ་ངས་ཟས་སྦྱིན་པར་བྱ་ཡིན། འདིར་ཤོག་དང་ཟེར་ན། ད་སློང་མོ་བ་ཞིག་ལ་འབོད་པ་རེད་བ། བོས་ཏེ། ཁྱེད་རང་ལ་ངས་ཁ་ལག་སྤྲད་ཀྱི་ཡིན། འདིར་ཤོག་ཟེར་ཡ་རེད། ཞེས་དང་སོ་ཟེར་ལ་སོགས་ཀྱིས་བསྡུས་པ་ད། དཔེར་ན་ཁམས་སྐད་དུ་ཨ་རོ་ཞེས་པ་ལྟ་བུ་དེ་ད་ཁོ་རེ་ཟེར་མོ་རེ་ཟེར། ད་ག་ནང་བཞིན་གྱི། ཀ་ཡེ་ཟེར་ལ་སོགས་པ་གཞན་རྣམས་ལའང་རིགས་བསྒྲེས་ཏེ་སོ་སོ་རིག་པ་བཏང་བྱས། རིགས་བསྒྲེས་ཏེ་རིག་པ་བཏང་སྟེ་འདུག་ཤེས་པར་བྱེད་གསུང་ཡ་རེད། འོ་ལགས་སོ། འདུག་བྱས་རྗེས། ཡུལ་དམན་པར་འཇུག་པ་དེ་ཞུས་ཟིན་པ་ཡིན། ད་དེ་ནས་ཀྱེ་ཡི་དོན་འབོད་པ་གསལ་བྱེད་ཀྱི་སྒྲ་གཞན་ལ་འཇུག་པ་དེ་ཞུ་གི་ཡིན། ཀྱེ་ཡི་དོན་དེ་འབོད་པ་གསལ་བྱེད་ཀྱི་སྒྲར་འཇུག་པ་ག་འདྲ་རེད་ཟེར་ན། ཨ་ནི། དཔེར་ན་འབོད་པ་གསལ་བྱེད་ཀྱི་སྒྲ་གཞན་ལ་འཇུག་པ་ངོ་མཚར་བ་དང་། ཉམ་ཐག་པ་དང་། ཡིད་སྐྱོ་བ་དང་། སྙིང་ཉེ་བ་སོགས་ལ་འཇུག་གི་ཡོད་པ་རེད། དེ་ཡང་འཇུག་ཚུལ་ལྡན་པ་རིམ་པས་ཞུ་དགོས། དཔེར་ན་ངོ་མཚར་བའི་དོན་ལ་འཇུག་པ་སྟེ། ཀྱེ་མ་ཧོ། བདག་ནི་དལ་རྟེན་ལྡན་པའི་བསོད་ནམས་ཤིན་ཏུ་ཆེ་བ་ཡིན་ཟེར་ན་ངོ་མཚར་བ། ང་དལ་འབྱོར་མི་ལུས་ཀྱི་རྟེན་ལྡན་པ་ཡིན་པས་ང་བསོད་ནམས་ཤིན་ཏུ་ཆེ་བ་ཡིན། སོ་སོ་སོ་ངོ་མཚར་འཛིན་པ་རེད། ད་ག་ནང་བཞིན་ཀྱེ་མ་ཧོ། ཕྲུ་གུ་འདི་གཟི་བརྗིད་ཆེ་ཞིང་ཤེས་རབ་དང་ལྡན་ལ་ཕ་མའི་རིགས་རྒྱུད་ཀྱང་བཟང་བའི་བསོད་ནམས་ཅན་ཞིག་ཡིན་པ་འདྲ། ཕྲུ་གུ་གཅིག་ལ་དཔེ་བཞག་པ་རེད། ཁྱེད་འདི་པོ་འདུག་ག། ཀྱེ་མ། བདག་ཅག་གི་སྟོན་པའི་མཛད་པ་འཕྲིན་ལས་ཟེར་ན་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་འཕྲིན་ལས་མཐའ་ཡས་པ་ཟེར་ན་བློ་ཡི་སྤྱོད་ཡུལ་ལས་འདས་པ། ནམ་མཁའ་ལྟ་བུ་རྒྱ་མཚོ་ལྟ་བུ་མཐའ་ཡས་པ་དེ་ལྟ་བུ་ཞིག་བསམ་བཞིན་དུ་ངའི་སེམས་པ་ལ་བསམ་བཞིན་དུ་ང་ངོ་རེ་མཚར་གྱི་འདུག་ཟེར། ངོ་མཚར་བ་ཧ་ལས་པ་ཡ་མཚན་པ། འདི་ཅི་ལ་ཁྱེད་གནང་དགོས་རེད། ད་འདུག་བྱས་ནས་འདི་ཀྱེ་མ་ཧོ་གི་དཔེར་བརྗོད་ཞུས་ཟིན་པ་ཡིན། ངོ་མཚར་བའི་དོན་ལ། དེ་ནས་ཉམ་ཐག་པའམ་ཡིད་སྐྱོ་བ་དང་སྙིང་ཉེ་བ་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཀྱེ་མ། སློང་མོ་བ་འདི་ཤིན་ཏུ་ནས་སྐྱོ་བས་ཟས་ཤིག་བྱིན་ན་ཅི་མ་རུང་། ཀྱེ་མ་ཟེར་ཉམ་ཐག་པ་ཡིད་སྐྱོ་བའི་སྐད་ཆ་རེད་བ། སློང་མོ་བ་དེ་སློང་མཁན་དེ་དཔེ་སྐྱོ་བོ་ཞེ་དྲག་སྐྱོ་བོ་རེད་ཤག། དེ་ལ་ངས་ཁ་ལག་ཅིག་སྤྲད་ཐུབ་ན་ཅི་མ་དྲག་ཟེར་ཡག་གི་དཔེར་བརྗོད་རེད། ཀྱེ་མ། འཁོར་བའི་སྡུག་བསྔལ་བསམ་བཞིན་ཡིད་རེ་སྐྱོ། ཀྱེ་མ་ཟེར་ཡིད་སྐྱོ་བའམ་སྙིང་ཉེ་བའི་དཔེར་བརྗོད། དཔེར་ན་ཡིད་སྐྱོ་བའི་དཔེར་བརྗོད་ལ་འཁོར་བའི་སྡུག་བསྔལ་དེ་ངས་བསམ་བཞིན་དུ་ཨ་ནི་ང་སེམས་པ་སྐྱོ་གི་འདུག་ཟེར་ཡ་རེད། ད་མྱ་ངན་དང་སྨྲེ་སྔགས་འདོན་པའི་དོན་ལ་འཇུག་པ་ནི། ཀྱེ་མ་ཀྱེ་ཧུད་ཟེར་མྱ་ངན་ལ་འཇུག་པ་རེད་བ། དམྱལ་བའི་སེམས་ཅན་རྣམས་སྙིང་རེ་རྗེ། ཀྱེ་མ་ཀྱེ་ཧུད་ཟེར་ན་མྱ་ངན་དང་སྨྲེ་སྔགས་འདོན་པའི་ཚིག་རེད། ཁམས་གསུམ་གྱི་སེམས་ཅན་རྣམས་ཀྱི་སྡུག་བསྔལ་རེ་བསམ་ན་སེམས་ལ་མྱ་ངན་སྐྱེ་གསུངས། ད་ཡིད་ཞུམ་པའམ་མྱ་ངན་ལ་འཇུག་པ་ནི། ཀྱེ་མ་ཀྱེ་ཧུད། མི་འདི་ཤིན་ཏུ་ནས་ཉམ་ཐག་པས་འདི་ལ་བདེ་བ་ཞིག་བྱུང་ན་ཅི་མ་རུང་གསུངས་ཡ་རེད། ཀྱེ་མ་ཧོ་ཟེར་ཀྱེ་མ་ཧོ་ལ་འཇུག་པ། ནམ་ཞིག་བདག་གི་ལུས་རྟེན་ཕུན་སུམ་ཚོགས་པ་འདི་ཉིད་ཞིག་སྟེ་ས་ཕུང་དུ་འགྱུར་ངེས་པ་ཡིན། ཉི་མ་གཅིག་ངའི་ལུས་རྟེན་ཕུན་སུམ་ཚོགས་པ་དལ་འབྱོར་གྱི་ལུས་དང་ལྡན་པའི་ལུས་རྟེན་དེ་ཕར་ཞིག་ང་ཤི་བྱས་རེད་པ། ཨ་ནི་ངས་ང་རང་ཚོ་ཕུང་པོ་ད་ས་ལ་སྦས་པ་ཡིན་ན་རེད། མེ་སྲེག་བཏང་བ་གང་ལྟར་ཚིག་པའི་གཞུག་གུ་ས་ལ་ཕར་ཐིམ་འགྲོ་གི་རེད་པ། ས་ཕུང་དུ་གྱུར་པ་ངེས་གསུངས་པ། ད་ཡིད་ཞུམ་པ་མྱ་ངན་གྱི་སྐད་ཆ་རེད།